ཚང་མ་སྐུ་ཁམས་བཟང་། རྣམ་པ་ཚོ་ནང་གུང་སེང་ཞུ་ཡ་ཅིག་ནང་ད་ཉི་མ་ཁ་ཤས་གོང་ནང་ལོགས་ནས་ད་ང་ཚོ་ཨ་མེ་རི་ཀ་ནང་ལོགས་ལྷག་འདུག་ཡོད་རེད་འདུག་ཟེར་ནས་གནས་ཚུལ་བཤད་ནས། ད་ཨ་མེ་རི་ཀ་ནང་ལོགས་གནས་མཆོག་རྡ་རམ་ས་ལ་འགྲོ་གི་ཡིན་ཟེར་རྣམ་པ་ཚོ་ཞུས་པ་རེད། དེ་ཡིན་ན་ད་རེས་ཡང་གནས་མཆོག་རྡ་རམ་ས་ལ་བཅར་ཐུབ་ཡ་གི་གནད་དོན་ཅིག་མི་འདུག་ག་རེ་ཟེར་ན་ཨ་མེ་རི་ཀ་ནང་ལོགས་སྐད་ཆ་ཁ་ཤས་ཅིག་བཤད་དགོས་ཐུག་གི་འདུག་ད་དེ་ག་རེ་བཤད་དགོས་ཐུག་སོང་ཟེར་བ་ཡིན་ན། ད་ཨ་རི་གི་སྲིད་འཛིན་47པ་ཌོ་ནལ་ཁྲམ་གིས་ད་ཁ་སང་ཁ་ཉིན་ག་ཨ་ནི་དམ་འབུལ་བྱས་ཡ་རེད། མཛད་སྒོ་ཚོགས་ཡ་རེད། དམ་འབུལ་བྱས་མཛད་སྒོ་ཚོགས་ཡི་གི་རྗེས་སུ་ནང་ལོགས་ནས་རྗེས་སུ་ཟེར་ན་མི་འདུག་དེ་ཡི་གི་རྗེས་སུ་ནང་ལོགས་ནས་ག་རེ་བྱས་ཟེར་ན་ཁོ་ནང་གི་བཀའ་རྒྱ་ལབ་གི་མ་རེད། དེ་འདྲའི་ཁ་ཤས་ཅིག་བཀྲམ་པ་རེད། ད་བཀའ་རྒྱ་ཁ་ཤས་ཅིག་བཀྲམ་ཡ་ནང་ལོགས་ནས་བཀའ་རྒྱ་གཅིག་དེ་ག་རེ་རེད་ཟེར་ན། ལྷོ་ཕྱོགས་ནས་ཨ་ནི་ཨ་རི་ནས་ཡ་བཙན་འཛུལ་བྱས་ཡོང་མཁན་དེ་ཚོ་སྤྲད་དེ་དམ་དྲག་བྱེད་དགོས་ཀྱི་འདུག་ཟེར་ད་སྐད་ཆ་དེ་བཤད། ད་ཨ་རི་ཟེར་ན་གནས་ཕྲན་གཅིག་གི་རེད། དེ་ནས་ཡིན་ན་ང་ཚོ་བོད་པ་ཚོས་ཐ་སྙད་གོ་སྟངས་ཀྱི་ཆ་ནས་བྱས་ཡིན་ན་ཨ་ནི་ང་ཚོ་US་ནང་ལོགས་ནས་དེ་ག་རེ་ལབ་འདུག་ཡོད་ཟེར། ཨ་མེ་རི་ཀ་ལབ། ད་གཞན་དག་དེ་ཚོ་མེད་ན་ཅིག་ཆགས་འདུག་ཡོད་ར། གནས་ཕྲན་གྱི་མིང་ད་ཁོ་རྒྱལ་ཁབ་སྟོབས་ཆེ་ཤོས་དེ་མིང་བཏགས་འདུག་ཡོད་ར། གང་ལྟར་མདོར་བསྡུས་ན་US་གི་ད་ག་རེ་ལབ་དགོས་ཀྱི་ད། སྲིད་འཛིན་47པ་དེ་ད་དམ་འབུལ་བྱས་ཀྱི་རྗེས་སུ་ནང་ལོགས་བཀའ་རྒྱ་ཁ་ཤས་བཀྲམ་པའི་ནང་ལོགས་ནང་ན་ལྷོ་ཕྱོགས་ནས་ཡ་དེ་ཉིད་US་ནང་བཙན་འཛུལ་བྱས་མཁན་དེ་སྐད་བྲིས་ཏེ་ནང་ནི་ཁོས་དམ་དྲག་བྱེད་ཀྱི་ཡིན་ཟེར། བཀའ་དམ་བྱེད་ཀྱི་ཡིན་ཟེར་འདུག་ཅེས་ལབ་པ་རེད་ད་སྐབས། ད་ཡིན་ནའང་ལྷོ་ཕྱོགས་ནང་ལོགས་ནས་སུ་རེད། ལྷོ་ཕྱོགས་ཀྱི་ལྷོ་ཕྱོགས་ནས་བཙན་འཛུལ་བྱས་ས་གཞན་གང་ཡོད་མ་དེ་ཡི་ཁྱིམ་མཚེས་རྒྱལ་ཁབ་མེག་སི་ཀོ་ད། ད་མེག་སི་ཀོ་ནང་ལོགས་ཀྱི་མི་དེ་ཚོ་ད་US་ནང་ལོགས་ཡར་འཛུལ་ཡོང་འདུག་ལབ་ཡོད། ད་དེའི་ཐོག་ནས་བཀའ་རྒྱ་བཀའ་དམ་བྱེད་ཀྱི་ཡིན། ད་སྔ་མ་སྐོར་སོང་ན་ཁྱོད་བྱེད་ཡ་རེད། ཁྱོད་རིག་པ་ཞིབ་པོ་ཅིག་བཏང་པའི་སྐད་ཆ་ན་རེད། ད་ཁོ་ནང་གི་ལྕགས་ཀྱི་དེ་ཅིག་བརྗེ་བ་རེད། ལྕགས་ཀྱི་དེ་འདྲ་ལྕགས་ཀྱི་གདུང་མ་ནང་བྲིས་འདུག་ཅེས་ཅིག་བརྗེ་བ་རེད། ཡིན་ནའང་དེ་གི་ད་བཀའ་ཐུབ་ས་ས་ཡོད་མ་རེད། ང་ཚོ་ཕ་དེ་མི་རྒན་གོག་ནང་དེ་ཚོ་ད་བཀའ་ཐུབ་ཀྱི་ར་མི་འདུག་ག་རེ་ཟེར་ན་ང་ཚོ་ཧེ་ལི་ཀོབ་ཊར་ནང་ལོགས་ནང་མར་བཅོང་འདུག་ཡ་གི་ད་ཐེ་པོ་ནང་འགྲོ་ནང་མར་བཅོང་འདུག་སྐས་འཛེག་གི་ཐག་པ་གི་སྐས་འཛེག་ཅིག་ཡོད། ཨང་དེ་ཚོ་སྤྲད་དེ་ལྕགས་དེ་སྒང་ནས་གཡུག་ན་འགྲིག་གི་རེད། དེ་སྒང་ནས་གཡུག་ན་ཡར་འཛེགས་སོང་ན་འགྲིག་གི་རེད། ཕར་ནང་ནས་མར་བཅོང་ནས་མར་འགྲོ་བཤད་ན་འགྲིག་གི་རེད། དཀའ་ཚེགས་གང་ཡོད་མ་རེད། དེ་གི་དཀའ་ཐུབ་ཡ་གང་ཡོད་མ་རེད། ཡིན་ནའང་ཁོས་དེའི་ཐོག་ནས་འདུག་སེ་བྱས་འདུག་ད་ཅིག་བྱས་ཅིག་བཤད་ད་དེ་མང་པོ་བྱས་འདུག་ཡིན་ནའང་དེ་སྐད་ཆ་དེ་ཏག་ཏག་སྡོད་ཀྱི་རེད་ཟེར་དེ་དེ་ཅིག་རེད། དེ་ག་རེ་རེད་ཟེར་ཡིན་ན་ང་ཚོ་བསམ་བློ་མང་པོ་ཅིག་གཏོང་དགོས་འདུག་འཛམ་གླིང་ཕྱོགས་ཡོངས་དང་ཁྱད་པར་དུ་རང་བྱུང་གི་ཁྲིམས་དེ་ཚོ་ཚང་མ་ནང་ལོགས་ན་ང་ཚོ་བསམ་བློ་ཅིག་གཏོང་ནས་རང་བྱུང་གི་ཁྲིམས་ཐོག་ནས་བཤད་ཡ་ཡིན་ན། ཨ་ནི་ད་ལྟ་ཌོ་ནལ་ཁྲམ་སྐད་ཆ་དེ་ཚོ་དྲིས་ཏེ་ཏོག་ཙམ་ཁྲིམས་འགལ་ན་རེད་བསམ་ཡོད། ངས་བསམ་ཚུལ་བྱས་ཡ་ཡིན་ན། ག་རེ་ཟེར་ན། ཨ་མེ་རི་ཀ་གི་མི་དེ་རང་བྱུང་གི་ཁྲིམས་ཐོག་ལྟ་བ་ཡིན་ན་ཨ་མེ་རི་ཀ་མི་དེ་ག་འདྲ་ཅིག་རེད། ཨོ་ངའི་འདུན་པ་འདྲ་བ་རེད་ཚང་མ། ད་ཁེ་ན་ཌ་དེ་ཚོ་ནེ་ཊིབ་ལབ་ཁ་ཅིག་རེད། ཨ་མེ་རི་ཀ་ནང་ལོགས་ནས་རེཌ་ཨིན་ཌི་ཡན་ལབ་ཁ་ཅིག་རེད། ཨ་ནི་མེག་སི་ཁན་ཁོ་ཚོ་སྤྲད་དེ་རིགས་གཅིག་པ་འདྲ་བོ་ན་རེད། ཁོ་ཚང་མ་ངའི་འདུན་པ་འདྲ་བོ་ན་རེད། ཁོ་ཚོས་དེ་འདྲས་ཀྱི་ཁོ་ཚོ་དེ་ནང་ལོགས་ལ་ཆགས་ནས་ནི་ག་ཚོད་འགྲོ་རྒྱུ་རེད་ཟེར་ལ། དུ་མ་གི་འགྲོ་ཚར་འཇོག་གི་མི་ཆགས་འདུག་ཟེར་འགྲོ་ཚར་འཇོག་གི་དེ་འདྲས་རེད། མདོར་བསྡུས་པ་ཡིན་ན་ས་གཞི་དེ་ཡི་གི་ཐོག་གི་ད་བདག་དབང་ཡོད་འཇོག་གི་མི་དེ་སུ་རེད་ཟེར་ན་དེ་སྐད་སྤྲད་དེ་རེད། དེ་སྐད་སྤྲད་དེ་ག་རེ་ཟེར་ན་ས་གཞི་དེ་ཡི་གི་བདག་དབང་ཡོད་འཇོག་གི་མི་ཡིན་པའི་ང་ཚོས་ཁུངས་སྐྱེལ་དཔང་རྟགས་ནང་ག་རེ་བྱས་འདུག་ཟེར་ན། ཨ་ནི་རང་བྱུང་དེ་ནང་ལོགས་ལོ་ངོ་སྟོང་དུ་གོང་སོང་ན་དེའི་མི་དེ་ཡི་གི་འདུན་པ་དེ་ག་འདྲས་ཆགས་ཀྱི་ཡོད་དེ་ང་ཚོ་ཧ་གོ་གི་ཡོད་རེད། དེ་རང་བྱུང་ཁོར་ཡུག་དེ་གིས་ག་རེ་བྱེད་ཀྱི་ཡོད་རེད་ཟེར་ན་འདུན་པ་དེ་ང་ཚོའི་འདུན་པ་འདྲ་བོ་མ་གཏོགས། ད་ཌོ་ནལ་ཁྲམ་གྱི་འདུན་འདྲ་བོ་དེ་ཚོ་སྤྲད་དེ་ཁས་ལེན་བྱེད་ཀྱི་ཡོད་མ་རེད། དེ་མིན་ཨོ་བྷ་མ་ཡི་འདུན་པ་འདྲ་བོ་དེ་ཚོ་སྤྲད་དེ་ཁས་ལེན་བྱེད་ཀྱི་ཡོད་མ་རེད། དེ་ཚོ་སྤྲད་དེ་ག་རེ་རེད་ཟེར་ན་དེ་ནི་ཕར་འཛུལ་འགྲོ་མཁན་སྤྲད་དེ། ད་ཁོ་ནོ་གཉིས་ད་དེ་ཚན་འཛུལ་འགྲོ་རྒྱུ་ཡིན་མ་ཁོ་ཚོ་གི་མེས་པོ་དེ་ཚོ་ཡོད་ར་དུ་འཛུལ་འགྲོ་རྒྱུ། རང་བྱུང་གི་ཁྲིམས་ཐོག་ནས་མར་ལྟ་བ་ཡིན་ན། མགོ་སེར་པོ་གི་ཌོ་ནལ་ཁྲམ་ན་དེ་ཚོ་སྤྲད་དེ་ཧོ་ལན་གྱི་མི་ན་ད་ཡུ་རོབ་ཀྱི་མི་དེ་ཚོ་སྤྲད་དེ་ཡུ་རོབ་ཀྱི་མི། ཨོ་བྷ་མ་ཡི་གདོང་ན་དེ་ཚོ་སྤྲད་དེ་ཨ་ཕི་རི་ཀ་གི་གདོང་པ་དེ་ཚོ་རེད། ཨ་མི་རི་ཀ་གི་རང་བྱུང་གི་གདོད་མའི་གི་མི་རིགས་ཟེར་ན་མི་འདུག་དེ་སྡོད་མཁན་དེ་གདོང་པ་ག་རེ་འདྲ་བོ་ཡོད་ཟེར་ང་ཚོ་གི་གདོང་པ་འདྲ་བོ་ཡོད་རེད་ཁོ་ཚོ། ཟ་སྟངས་འཐུང་སྟངས་གོན་སྟངས་དེ་ཡང་བཅས་པའི་གི་གོམས་གཤིས་དེ་འདྲ་བོ་ཡོད་རེད། ཡིན་ན་དེ་ག་རེ་ཟེར་ན། ང་ཚོའི་གི་གདོང་པ་འདྲ་བོ་དེ་སྐད་རེད་དེ་ས་གི་དེ་ནང་རང་བྱུང་གི་ཨ་ནི་ངོས་ལེན་བྱེད་ཀྱི་ཡོད་པ་དེ་ང་ཚོས་ད་ཚོར་ཐུབ་ཀྱི་ཡོད་རེད། ཚན་རིག་གི་ཐོག་ནས་ཞིབ་འཇུག་བྱེད་ཡ་ཡིན་ན། རང་བྱུང་གི་ཁམས་ཀྱི་ཁྲིམས་དང་སྒྲིག་འཛུགས་ཀྱི་ངོས་ལེན་མེད་པའི་གི་ད་ག་རེ་ཆགས་འདུག་ཡོད་ཟེར། ཨ་མི་རི་ཀ་ས་གཞི་དེའི་ཐོག་ནང་ལོགས་ནང་གདོང་པ་དཀར་པོ་དེ་ཚོ་དང་ད་ལྟ་དེ་གཅིག་འདུག་མགོ་སེར་པོ་ཌོ་ནལ་ཁྲམ་འདྲ་བོ་དང་ཨོ་བྷ་མ་འདྲ་བོའི་གདོང་པ་འདྲ་བོ་དང་ད་དེ་འདྲ་གི་མང་པོ་ཞིག་འདུག་དེ་སྐད་སྤྲད་དེ་རང་བྱུང་གི་ཁྲིམས་ཀྱི་ངོས་ལེན་བྱེད་ཀྱི་ཡོད་མ་རེད། དེ་ནང་བཞིན་ང་ཚོའི་གདོང་པ་འདྲ་བོ་དེ་ཚོ་སྤྲད་དེ་ཨ་ཕི་རི་ཀ་གི་ས་གཞི་ཐོག་སོང་དུས་རང་བྱུང་གི་ཁྲིམས་ཀྱིས་ང་ཚོ་ངོས་ལེན་བྱེད་ཀྱི་མ་རེད། ང་ཚོ་ཁོ་ཚོ་འདྲ་བོ་ཡོད་མ་རེད། གདོང་པ། ཤ་མདོག་དེ་འདྲ་བོ་ཡོད་མ་རེད། དབྱིབས་དང་ང་ཚོ་ག་ལ་གང་ཐང་འདྲ་བོ་ཡོད་རེད། དེ་མི་ཚད་ང་ཚོའི་གི་སྡོམ་པ་འདྲ་བོ་ངའི་སྡོམ་པ་འདྲ་བོ་དེ་སྐད་བྲིས་ཏེ། ད་ཨ་མེ་རི་ཀ་ནང་ལོགས་ཀྱི་ད་ལྟ་མེག་སི་ཁན་ཟེར་བ་དང་རེ་ཌི་ཨིན་ཌི་ཟེར་བ་དང་ནེ་ཊིབ་ཟེར་བ་དང་ཨ་ནི་ང་ཚོ་བོད་ཟེར་ན་རྒྱ་ཟེར་ན་ཇ་པན་ཟེར་ན་ད་འདི་ཕྱོགས་ཀྱི་ང་ཚོ་དེ་ཅིག་འདུག་ཨ། སྡོམ་པ་འདྲ་བོ་ཅིག་འདུག་ཨ། དེ་སྐད་བྲིས་ཏེ་ག་རེ་ཟེར་ན་ཡུ་རོབ་ཁག་འགྲོ་བ་ཡིན་ན་རང་གཞུང་གི་ངོས་ལེན་བྱེད་ཀྱི་ཡོད་མ་རེད། རང་གཞུང་གི་ཁྲིམས་ཀྱིས་ག་རེ་ཟེར་ན་ཚུར་ཕུད་ཡོད་རེད། དེ་མི་ཚད་ཀྱི་དེ་འདྲའི་གི་རིགས་གདོང་དེ་ཚོ་ཕར་འགྲོ་བ་ཡིན་ན་དཀྱིལ་ཤར་ཁུལ་གྱི་དེ་སྐད་ཀྱི་རང་གཞུང་གི་ལ་ངོས་ལེན་བྱེད་ཀྱི་ཡོད་མ་རེད། དེ་ཚོ་ང་ཚོ་ཚན་རིག་གི་ཞིབ་འཇུག་གི་ཐོག་ནས་རང་གཞུང་གི་ཁྲིམས་ཀྱིས་སུ་ངོས་ལེན་བྱེད་ཀྱི་རེད་སུ་ངོས་ལེན་བྱེད་ཀྱི་མ་རེད་ཟེར། ད་དེ་ང་ཚོ་ཚན་རིག་གི་ཁོངས་གཏོགས་ནང་ལོགས་ནས་ཁྱད་པར་དུ་ད་ལྟ་དེ་ཅིག་ཡོད་ར། སྐྱེ་དངོས་ཚན་རིག་གི་ཐོག་ནས་མར་བཟོ་བཟོ་ཅིག་བལྟས་ནས་དེ་ཉིད་དེའི་ཐོག་ནས་ལྟོས་འབྱུང་གོང་འབྱུང་རང་བཞིན་བདེན་གྲུབ་ཀྱི་ཁྲིམས་སྒྲིག་ཚུལ་དེ་ཚོ་བྲིས་ཏེ་བལྟ་བ་ཡིན་ན། ད་རང་གཞུང་གི་རང་བཞིན་བདེན་གྲུབ་ཟེར་བ་དེ། རང་གཞུང་གི་ཁྲིམས་ཀྱི་ནང་ལོགས་ནང་ཟེར་ན་མི་འདུག་དེ་གི་བདེན་གྲུབ་བྱེད་ཀྱི་མེད་པ་དེ་ད་དེ་ང་ཚོས་ཧ་གོ་གི་ཡོད་ར། ད་ཡིན་ནའང་རང་གཞུང་གི་ཁྲིམས་དེ་ད་ང་ཚོ་འཛམ་གླིང་སྒང་དུས་སང་རྩིས་མེད་ན་ཅིག་རེད་འདུག་ཁྲིམས་འགལ་བྱས་འདོད་འདུག་འདུག་དེ་འདྲ་སོང་ཙང་མི་ཡིས་བཟོས་པའི་གི་ཁྲིམས་དེ་ཚོ་སྤྲད་དེ་མ་གཏོགས་རང་གཞུང་གི་ཁྲིམས་དེ་ཡག་པོ་ཅིག་ཁས་ལེན་གྱི་མི་འདུག་ངའི་ལྟ་ཚུལ་བྱས་ན་ང་ཚོ་རང་གཞུང་གི་ཁྲིམས་དེ་ཁྱེར་ནས་དེ་གཞི་བཟུང་བྱས་འགྲོ་བ་ཡིན་ན་ང་ཚོ་འགྲོ་བ་མི་ཟེར་བ་དེ་ནང་དཀའ་ངལ་མང་པོ་ཞིག་སེལ་ཐུབ་ཀྱི་རེད་བསམ། ཡིད་ཆེས་དང་རེ་བ་དེ་དེ་རེད། ད་ཡིན་ནའང་ད་ལྟ་དེ་ཡོད་མ་རེད། དེ་འདྲ་སོང་ཙང་ཌོ་ནལ་ཊམ་གྱིས་ལྷོ་ཕྱོགས་ཀྱི་དེ་ཚོ་སྤྲད་དེ་དེ་ནས་བཙན་འཛུལ་བྱེད་ཀྱི་འདུག་ཟེར་སྐད་ཆ་ཅིག་ཡོད་ར། དེ་རང་གཞུང་ཁྲིམས་ཀྱི་ཐོག་ནས་ལྟ་བ་ཡིན་ན་ཁོ་ལ་དེ་བཤད་ཡས་ཀྱི་ཐོབ་ཐང་དེ་ཡོད་དང་མེད་ཟེར་བ་དེ་ང་ཚོས་དཔེ་དཔྱད་པ་བྱེད་དགོས་ཀྱི། ཁྱད་པར་དུ་ང་ཚོས་བཟོ་བཟོ་ལྟ་བ་ཡིན་ན་ཨ་ནི་ཐོབ་ཐང་མེད་པའི་གི་བཟོ་ལྟ་འདྲ་བོ་ཅིག་ཡོད་ད། ཡིན་ནའང་ཁོ་འདུག་སེ་བྱས་ནས་བཤད་ཀྱི་འདུག་ག་རེ་ཟེར་ན་མེག་སི་ཀོ་གི་མི་དེ་ཚོ་སྤྲད་དེ་ཡུ་ཨེས་གི་ས་གཞི་དེའི་ཐོག་ནས་འགྲོ་ཡ་གི་ཁོ་རང་གཞུང་གི་ཁྲིམས་ཐོག་ནས་ཡིན་ན་ཐོབ་ཐང་ཡོད་པ་འདྲ་བོ་ཅིག་རེད། ཡོད་སྟངས་དེ་ག་རེ་རེད་ཟེར་བ་ཡིན་ན། དེ་རེ་ཌི་ཨིན་ཌི་དང་མེག་སི་ཁན་གྱི་སྡོམ་པ་དེ་ཚོ་གཅིག་ལྟ་བ་ཡིན་ན་ཁོ་ཚོ་ཧ་ཅང་གི་སྡོམ་པ་གཅིག་པ་འདྲ་བོ་རེད། གོང་གི་གཅིག་པ་འདྲ་བོ་རེད། དེ་འདྲ་སོང་ཙང་རང་གཞུང་གི་ངོས་ནས་བྱས་ཡོད། ད་རང་གཞུང་གི་ངོས་ནས་བྱས། རང་གཞུང་གི་ཁྲིམས་ཀྱི་ངོས་ནས་བྱས་མེད་ལ་མ་ལྟོས་པ། ད་མི་ཡི་ཁྲིམས་ཀྱི་ངོས་ནས་བྱས་ཀྱི་མེད་ཟེར། དེ་འདྲའི་གི་ཐོག་ནས་ད་ཌོ་ནལ་ཊམ་སྐད་ཆ་ཅིག་འདུག་ཟེར་བཤད་འདུག་འདུག་ཟེར་ཏེ། དེ་ག་འདྲ་ཡིན་ན་བསམ། སྤྱིར་བཏང་ནས་ང་ཌོ་ནལ་ཊམ་དགའ་པོ་ཡོད་ད། ཡིན་ན་ཌོ་ནལ་ཊམ་ག་རེ་ཟེར་ན། བྱས་ཚད་ཁོ་ན་ང་ཚོས་དེ་འདྲའི་གི་ད་ག་རེ་ལབ་དགོས་ཀྱི་ཁོ། ད་ལྟ་ཅིག་མ་བྱས་སོང་ན་དེ་ལོ། ང་ཚོས་བསམ་ཚུལ་སྟོན་ཡག་གི་ང་ཚོ་ཐོབ་ཐང་ཡོད་རེད་དྲན་ཡོད། ག་རེ་ཟེར་ན་ང་ཚོ་ད་ལྟའི་གི་ཆར་འཛམ་གླིང་གི་གོ་ལ་གཅིག་གྱུར་ཟེར་གི་བསམ་ཟེར་ན་མི་འདུག་དེའི་ཐོག་ནས་ང་ཚོ་བསམ་གཏོང་བ་ཡིན། ང་ཚོ་མི་ཕན་ཚུན་གཅིག་གཅིག་ནང་ཇུས་གཏོགས་བྱེད་ཡག་གི་ཐོབ་ཐང་ཡོད་དང་ཡོད་མ་རེད་ལབ་དེར། ད་ཡིན་ན་ཇུས་གཏོགས་བྱེད་ཡག་གི་ཚད་དང་མཚམས་ཀྱི་ཐོབ་ཐང་ཅིག་ཀུན་ལ་ཡོད་རེད་ཟེར། དེ་ང་ཚོ་ཚན་རིག་གི་ཐོག་ནས་ཞིབ་འཇུག་བྱས་ནས་ལྟ་བ་ཡིན་ན་དེ་ཡོང་དགོས་ནང་ཅིག་ཏག་ཏག་ཡོད་ད། དེ་མི་ཚད་ཀྱི་གཉིས་པའི་ཐོག་ནས་ང་ཚོ་ཆོས་ལུགས་ཐོག་ནས་ནང་དོན་རིག་པའི་གི་ཆོས་ལུགས་ཐོག་ནས་ལྟ་བ་ཡིན་ན་ཨ་ནི་ང་ཚོ་ཐམས་ཅད་དེ་ཕ་མ་ཡིན་པ་དང་མ་མ་ཡིན་པ་དང་དེ་འདྲའི་གི་མེད་པ་སོང་ཙང་ཨ་ནི་ང་ཚོ་ཕན་ཚུན་གཅིག་གཅིག་ཇུས་གཏོགས་བྱེད་ཡག་གི་དཔེ་ཐོབ་ཐང་ཆེན་པོ་ཡོད་འཇོག་གི་དེ་འདྲའི་ཅིག་གི་ཁོར་ཡུག་ནང་ལོགས་ལ་ཡོད་འདིར་ནང་དོན་རིག་པའི་གི་ཐོག་ནས་ལྟ་བ་ཡིན་ན། དེ་མེད་ཡག་བྱས་ནས་ང་ཚོ་ཡེ་ཤུ་ཆོས་ལུགས་འདྲ་བོ་ཅིག་ཙམ་མི་འདུག་ད་ང་ཚོ་འཇིག་རྟེན་བཀོད་པ་པོ་འདོད་མཁན་གྱི་ཆོས་ལུགས་དེ་ཚོ་གི་ཐོག་ནས་བསམ་བཏང་བ་ཡིན་ན། ཚང་མ་འཇིག་རྟེན་བཀོད་པ་པོ་གཅིག་གིས་བཟོ་བ་སོང་ཙང་ཕན་ཚུན་གཅིག་གཅིག་ནང་ཚང་མ་ཨ་ནི་འཇིག་རྟེན་བཀོད་པ་པོའི་གི་སྤྲུལ་པ་ནང་གི་ཁྱོད་ཕན་ཚུན་ཇུས་གཏོགས་བྱས་ཆོག་པ་ཆགས་ཡོད། གང་ལྟར་ཆོས་ཀྱི་ཐོག་ནས་བཤད་ན་འདྲ། འཇིག་རྟེན་གྱི་ཐོག་ནས་བཤད་ན་འདྲ། རང་བྱུང་གི་ཁྲིམས་ཐོག་ནས་བཤད་ན་འདྲ། ཨ་ནི་ང་ཚོ་ཕན་ཚུན་གཅིག་གཅིག་ཚད་ཅན་གྱི་ཇུས་གཏོགས་བྱེད་ཡ་གི་ཅིག་ག་རེ་ལབ་དགོས་ཀྱི་ད་ཐོབ་ཐང་འདྲ་བོ་ཅིག་ཡོད་རེད། ཐོབ་ཐང་དེ་ནང་བཅོས་ནས་དེ་ནི་ངས་ད་ག་རེ་ལབ་རེད། ཁྲམ་གྱི་སྐད་ཆ་དེ་ཚོ་ནི་ཡིན་ན་ངས་ཡིན་ན་ད་འདུག་སེ་བྱས་ནས་ཇུས་གཏོགས་ཟེར་ན་མི་འདུག་བསམ་ཚུལ་ཟེར་ན་མི་འདུག་ལྟ་ཞིབ་ཟེར་ན་མི་འདུག་རྟོག་ཞིབ་ཟེར་ན་མི་འདུག་དེ་འདྲའི་བྱས་ཏོག་ཏོག་བྱས་འདུག་ཡོད་ས། དེ་ཁྲམ་དཔེ་མཚོན་ཙམ་རེད་མ་གཏོགས་འཛམ་བུ་གླིང་མི་ཚང་མས་ཀྱི་ཨང་བྱས་ཐོག་བྱས་ལུགས་བྱས་སྟངས་ཅིག་ཡོད། དེ་ཚང་མ་ནི་ཡ་ཅིག་ང་ཚོ་བྱེད་དགོས་རེད་ཟེར་ཚང་མས། དེ་ག་རེ་ཟེར་ན། ཆོས་དང་འཇིག་རྟེན་གང་གི་ཆ་ནས་ཐོབ་ཐང་འདུག་ཨ། ཡིན་ནའང་ད་སྤྱི་ཚོགས་ནང་ལོགས་ལ་མི་ག་རེ་ལབ་དགོས་རེད་ད། ཁོ་ཚོ་ཇུས་གཏོགས་བྱས་ཆོག་གི་མེད་ཟེར་མཁན་དེ་ཚོ་ག་རེ་བྱེད་ཀྱི་ཡོད་རེད་ཟེར་བ་ཡིན་ན། དེ་འདྲ་གི་ཇུས་གཏོགས་བྱས་ཆོག་གི་མེད་ལབ་མཁན་ཡོད་ད། དེ་ཚོ་སྤྲད་དེ་ག་རེ་རེད་ཟེར་ན། སོ་སོའི་སྡུག་རུས་ངན་ཚད་རྐྱང་རྐྱང་བྱས་ར། ད་དེ་བྱས་ནས་ནི་གཞན་དག་གི་ཇུས་གཏོགས་བྱས་ཡོང་ན་སོ་སོ་ཉར་གི་རེད་བསམ་དང་པོ་ཉིད་ནས་ཧམ་པ་བཤད་ཚར་སླེབས་ཡོད་ར། དེར་མ་གཏོགས་སྤྱིར་བཏང་ཇུས་གཏོགས་བྱས་ཆོག་གི་རེད་ཟེར། ད་ཇུས་གཏོགས་བྱེད་མི་ཆོག་ཟེར་དེ་འདྲའི་གི་བཤད་མཁན་ཡོང་འདུག་མཁན་དེ་ཚོ་སྤྲད་དེ། ད་ཧམ་པ་བཤད་ཚར་སླེབས་ཡོད་རེད་ཟེར་དེ་ཞུ་འདོད་བྱུང་། དེ་འདྲ་སོང་ཙང་ད་ལྟ་གི་ངའི་སྐད་ཆ་དེ། ཨ་ནི་ཅི། ཨ་མེ་རི་ཀ་ནང་ལོགས་ལ་སྡོད་འདུག་མཁན། ཡུ་ཨེས་ནང་ལོགས་སྡོད་འདུག་མཁན་གི་མི་རིགས་དཀར་པོ་དང་གཅིག་མི་རིགས་ནག་པོ་དང་གཉིས། ཨོ་ད་དེ་གི་ས་གཞི་དེ་ཡི་གི་ས་བདག་མ་ཡིན་མཁན་གི་མི་རིགས་དེ་ཚོ་སྤྲད་དུས་ནང་འཕྲོད་མདོག་ཁ་པོ་མ་རེད། ཡིན་ན་མ་འཕྲོད་ན་ཡང་ག་རེ་ཟེར། རང་གཞུང་གི་ཁྲིམས་དེ་ག་རང་རེད་ད་ཟེར། ང་རང་ཚོ་འདོད་ན་འདྲ་མ་འདོད་ན་འདྲ། རང་བྱུང་གི་ཁྲིམས་ཀྱིས་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ཨ་རི་གི་ས་གཞི་དེ་ཡི་གི་ཐོག་གི་གནམ་གཤིས་དང་ས་གཞི་ཁོར་ཡུག་དེ་ཚོ་སྤྲད་དེ། ད་ངའི་འདུན་པ་འདྲ་བོ་གི། ཨ་ནི་ཅི་ད་ལྟ་ག་རེ་ལབ་དགོས་ཀྱི་རེད། རེཌ་ཨིན་ཌི་ཡན་ཟེར་ན་དང་། དེ་ནི་ནེ་ཊིབ་ཟེར་ན་དང་། མེག་སི་ཁན་ཟེར་ན་དེ་ཚོ་མ་གཏོགས་གཞན་དག་དེ་ཚོ་ངོས་ལེན་བྱེད་ཀྱི་མེད་པ་དེ་ང་ཚོ་ཧ་གོ་ཐུབ་ཀྱི་ཡོད་རེད་ཟེར། གཞན་དག་དེ་ཚོ་ངོས་ལེན་བྱེད་ཀྱི་ཡོད་ན་ནི་ལོ་500་གི་གོང་ནང་ལོགས་དེ་ང་ཅི་མགོ་སེར་པོ་འདུན་པ་དཀར་པོ་དེ་ཚོ་ད་ག་རེ་ལབ་དགོས་ཀྱི་རེད། དེ་ཚོ་སྤྲད་དེ་ཨ་མི་རི་ཀ་ས་གཞི་ཐོག་ནས་མེད་དགོས་རྒྱུ་མཚན་ག་རེ་རེད། སྤྲང་འདྲ་བོ་གི་རིགས་དེ་སྐད་སྤྲད་དེ་ཨ་ནི་ལོ་500་གི་གོང་ནང་ཨ་མི་རི་ཀ་ས་གཞི་ཐོག་ནས་མེད་དགོས་རྒྱུ་མཚན་ག་རེ་རེད། གཅིག་གཉིས་པ་གཅིག་ནང་དེ་ནས་ཨ་ཕི་རི་ཀན་ཨོ་བྷ་མ་འདྲ་ཡི་གི་ཨ་ནི་ཨ་ཕི་རི་ཀ་གི་མི་རིགས་དེ་སྐད་སྤྲད་དེ་དེ་ནས་ད་ཨ་མི་རི་ཀ་ས་གཞི་དེའི་ཐོག་ལོ་500་གོང་ནས་མེད་དགོས་རྒྱུ་མཚན་ག་རེ་རེད། དེ་མི་ཚད་ཀྱི་དཀྱིལ་ཤར་ཁུལ་གྱི་ད་ང་ཚོ་འདི་དེ་འདྲ་བིན་ལ་དིན་འདྲ་བོ་དེ་སྐད་ཀྱི་རིགས་དེ་ཚོ་སྤྲད་དེ་ལོ་500་གོང་ནས་ཨ་མི་རི་ཀ་ས་གཞི་ཐོག་ནས་མེད་དགོས་རྒྱུ་མཚན་ག་རེ་རེད། རང་བྱུང་ཁྲིམས་ཀྱིས་ངོས་ལེན་བྱེད་ཀྱི་མེད་དེ་རེད་དོ་དོ། ཤུར་མི་དེ་ཚོས་དཔུང་པ་གོམ་པ་དང་ཧམ་པ་གོམ་ཚ་ཅན་འདུག་ཟིན་འགྲོ་བཤད་འཇུག་ར། བྱས་ཙང་ངས་ག་རེ་ལབ་རེད་ཟེར་ན། གོང་དུ་ནོ་ཁ་སི་ཀུར་ཀུར་ཇོ་བྷའི་ཌེན་འདི་ཡང་དྲང་པོ་ན་བྱེད་ད། ཁྱོད་ག་རེ་ཟེར་ན། ཨ་ནི་ཅི་ཨ་མི་རི་ཀ་ནང་སྡོད་མི་མི་རིགས་དེ་ཚོ་ཁ་སི་སྔ་མ་གོང་ལྟར་ཅིག་ལབ་སོང་། དེ་ཡག་པོ་རེད་བསམ་ཡོད། ཁོས་གོང་ལྟར་ག་རེ་བྱས་ལབ། ཁོ་ནོ་རང་བྱུང་གི་ཁྲིམས་ངོས་ལེན་མེད་འཇོག་གི་གདོང་པ་དང་མགོ་དེ་ཚོ་དེ་རེད་འདུག་ཨ་མི་རི་ཀ་རང་བྱུང་ཁྲིམས་ཀྱི། བྱས་ཙང་དེ་ནང་ལོགས་ཕར་སླེབས་ཁོ་ཚོ་གི་མེས་པོ་དེ་ཚོས་དེ་ཡི་ཐོག་ནས་བཙན་འཛུལ་བྱས་ཡོད་རེད། རྩ་བ་བཙུགས་སྟངས་དེ་ནོར་འཁྲུལ་ཅིག་ཡིན་པ་སོང་ཙང་དེ་ཡི་ཐོག་ནས་ཁོས་གོང་ལྟར་ཟེར་ལབ་པ་རེད། ད་ཡིན་ན་ད་ལྟ་ང་ཚོ་བོད་ན་བོད་ཐུབ་མི་འདུག་ཡིན་ན་ཡིན་ཐུབ་མི་འདུག་ཟེར་ཚང་སླེབས་ཚར་ཤག་ཟེར་ཚང་དང་དང་དེ་ར། ཡ་བྱས་ཙང་དེ་ཚོ་གི་རྒྱ་གཞུང་དེ་ཚོ་ཚང་མ་དེ་ཅི་སེར་པོ་གོ་བའི་ཐོག་ནས་ཨ་རི་ནང་ལོགས་ནང་ཨ་མི་རི་ཀ་ས་ཡི་ཐོག་ནས་འཚོ་གནས་བྱེད་མཁན་གྱི། དེ་ཉིད་ཀྱི་ཨ་མི་རི་ཀའི་གི་གདོད་མའི་གི་མི་རིགས་དང་གདོང་པ་མ་འདྲ་ནི་ངས་དེ་སྐད་དེ་དེ་གི་དེའི་ཐོག་ནས་དེ་ཚོ་ཀྱི་བསམ་བཏང་དགོས་གི་གནད་དོན་རེད་བསམ་གི་འདུག་ང་བླ་རྒན་གི་བསམ་ཚུལ་བྱས་པ་ཡིན་ན། དེའི་ཐོག་ནས་ག་རེ་ཟེར་ན། ཁོ་ཚོ་དེ་ཨ་མི་རི་ཀ་ས་ཡི་ཐོག་ནས་ས་སྐྱེས་རྡོ་སྐྱེས་བྱས་བཤད་འཇོག་གི་དེ་སྐད་དེ་དེ་ཡར་འགྲོ་ཆོག་མ་རེད། མར་འགྲོ་ཆོག་མ་རེད། ཕར་འགྲོ་ཆོག་མ་རེད། ཚུར་འགྲོ་ཆོག་མ་རེད་ཟེར་དེ་ཚོ་སྐད་ཆ་ཏག་ཏག་སྡོད་ཀྱི་ཨ་ཡོད་ན་ཟེར་དེ་དེ་ཕྲན་དྲི་བ་ཡིན་ལ་དེར། ད་གཉིས་པ་གཅིག་ག་རེ་རེད་ཟེར་ན། ང་ཚོའི་གི་གདོང་པ་འདྲ་བོ་དེ་སྐད་སྤྲད་དེ་དེ་གི་ཐོག་སྡོད་ཆོག་གི་ཡོད་ས་རེད། ག་ཚོད་རང་བྱུང་ཁྲིམས་ཀྱི་ངོས་ནས་བྱེད་ཀྱི་ཡོད་ས་རེད། རང་བྱུང་ཁྲིམས་ཀྱི་ངོས་ནས་མ་བྱས་པ་ཡིན་ན། ཨ་ནི་ཨ་མི་རི་ཀ་ས་ཡི་གི་ཐོག་གི་མེག་སི་ཁན་ཡིན་ན་འདྲ། རེཌ་ཨིན་ཌི་ཡིན་ན་འདྲ། ནེ་ཊིབ་ཡིན་ན་འདྲ། དེ་ཚོ་ཚང་མ་དེ་ང་ཚོ་གདོང་པ་གཅིག་པ་ག་རེ་བྱས་ནས་ཆགས་རེད་ཟེར། གདོང་པ་གཅིག་པ་བཟོ་མཁན་སུ་རེད། ཤ་མདོག་བཟོ་ལྟ་ཡོངས་སུ་རྫོགས་པ་བཟོ་མཁན་སུ་རེད། དེ་རང་བྱུང་གི་བཟོ་གི་འཇུག་ར། རང་བྱུང་གི་ཚ་གྲང་ལ་བརྟེན་ནས་འགྱུར་བ་འགྲོ་གི་ཡོད་དེ་ང་ཚོ་མཐོང་གི་ཡོད། ཚ་པོའི་ནང་ལོགས་སྡོད་ཚ་པོ་ཚ་པོར་སྡོད་ན་ནག་པོ་ཆགས་ཀྱི་ཡོད། ཨ་ནི་ཅི། ད་ཉི་མ་དེ་ཚོ་ཞེ་དྲག་མང་པོ་འདི་ངེད་ཀྱི་དེ་འདྲ་གི་གྲང་རིགས་ནང་ལོགས་སྡོད་པ་ཡིན་ན་ཨ་ནི་དཀར་པོ་ཆགས་ཀྱི་ཡོད། དེ་གི་ང་ཚོས་ཧ་གོ་འདུག་ཡ་དེ་ར། དེ་ལྟ་དཔྱད་བྱས་ནས་ང་ཚོས་གྲུབ་ཐུབ་ཡ་གི་གནད་དོན་དེ་ར། དེ་འདྲ་སོང་ཙང་ང་ཚོ་ག་རེ་བྱས་ནས་གདོང་པ་འདྲ་བོ་བྱས་ནས་ཆགས་རེད། དེ་ང་ཚོ་རང་བྱུང་ཁོར་ཡུག་གི་ངོས་ནས་བྱེད་ཀྱི་ཡོད་རེད་ཟེར། དེ་འདྲ་སོང་ཙང་USA་གི་ས་གཞི་དེའི་ཐོག་ནང་ལོགས་ནང་ཨ་ནི་གང་ཟག་ཁ་ཤས་ཡོང་ཆོག་དང་མི་ཆོག་སྡོད་ཆོག་དང་མི་ཆོག་ཟེར་གི་སྐད་ཆ་ཅིག་བཤད་པ་བྱས་པ་ལ། ཨ་ནི་ང་ཚོས་རང་བྱུང་གི་ཁྲིམས་དེ་སྐད་བྲིས་ཏེ། ཨ་ནི་རྩ་བ་འཛིན་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད་བསམ། དེ་ད་རེས་ངས་འདིའི་ཐོག་བཅར་ནས་བསམ་ཚུལ་ཐོན་ཡོད། ག་རེ་ཟེར་ན། ང་འདྲ་བོ་ཅིག་ཕར་ཡོང་ནས་དེའི་ཐོག་ནང་རང་བྱུང་ཁོར་ཡུག་ངོས་ལེན་བྱེད་ཀྱི་དྲན་ཡོད། ག་རེ་ཟེར་རེཌ་ཨིན་ཌི་དེ་ཚོ་གི་གདོང་པ་དང་ངའི་གདོང་པ་འདྲ་བོ་འདུག་ཨ། ཁོ་ཚོ། གདོང་པ་འདྲ་བོ་འདུག་དང་མི་འདུག་རྣམ་པ་ཚོ་ལྟ་དང་འདྲི་རེད། ངའི་པར་ཅིག་ཚུར་བཞག་དེ་བཞིན་རེཌ་ཨིན་ཌི་གི་པར་ཅིག་ཚུར་བཞག་དང་། ང་ཚོ་འདྲ་བོ་ཡོད་རེད། བྱས་ཙང་དེ་རང་བྱུང་ངོས་ལེན་བྱེད་ཀྱི་རེད། ད་ད་ལྟ་USA་རྒྱལ་ཁབ་བཙུགས་བཞག་རྒྱུ་རྒྱལ་ཁབ་དེའི་ནང་ལོགས་ཀྱི་མི་གིས་བཟོ་བཞག་རྒྱུ་ཁྲིམས་ཀྱི་ངོས་ལེན་བྱས་ན་འདྲ་མ་བྱས་ན་འདྲ། ཨ་ནི་གང་ལྟར་རང་བྱུང་ཁྲིམས་ངོས་ལེན་100%བྱེད་ཀྱི་རེད་ཟེར། ད་ང་ཚོ་འཛམ་བུ་གླིང་གི་རང་བྱུང་གི་ཁྲིམས་ལ་བརྩི་གི་ཡིན་ན། འགྲོ་སྟངས་འདུག་སེ་རེད་ད་ཟེར། ད་བརྩི་གི་ད་བརྩི་གི་མ་རེད་ཟེར། ད་རང་བྱུང་གི་ཁྲིམས་མང་པོ་ཅིག་རྩིས་མེད་བཏང་འདུག་རང་བྱུང་གི་ཁྲིམས་ཀྱི་ཁྲིམས་འགལ་མང་པོ་བྱེད་ཀྱི་འདུག་ས་ཆ་ག་ས་ནས་བྱེད་ཀྱི་འདུག་ད་ཁྲིམས་འགལ་བྱེད་ཡ་དགའ་པོ་ཞེ་དྲག་ཡིན་ན་ཡང་ཆགས་འགྲོ་གི་འདུག་འཛམ་གླིང་འདི་ངན་ནང་ན་ཅིག་ཤོར་ཚར་འདུག་རང་བྱུང་གི་རང་བྱུང་ལས་སྟོབས་ཤུགས་ཆེ་ཡི་གི་ང་ཚོ་འགྲོ་བ་མིའི་སྤྱི་ཚོགས་ནང་ལོགས་ནང་གང་ཟག་ཅིག་རག་ཡོད་ཟེར་རག་ཡོད་མ་རེད་བསམ་ཡོད། བྱས་ཙང་རང་བྱུང་གི་ཁྲིམས་ལས་དྲང་བ་ཅིག་ང་ཚོ་འཛམ་གླིང་སྒང་ནང་སུས་ཡང་བཟོ་ཐུབ་ཡ་ཟེར་བཟོ་ཐུབ་ཀྱི་མ་རེད་བསམ་ཡོད། རང་བྱུང་གི་ཁྲིམས་ལས་དགོས་པ་ཆེ་བ་ཅིག་དང་དམིགས་ཡུལ་ཆེ་བ་ཅིག་ང་ཚོ་གང་ཟག་སུས་ཡང་བསམ་དང་བཟོ་ན་བཟོ་ཐུབ་ཡ་ཟེར་བཟོ་ཐུབ་ཀྱི་མ་རེད་བསམ་ཡོད་ངས། དེ་འདྲ་སོང་ཙང་རང་བྱུང་གི་ཁྲིམས་དེ་ང་ཚོའི་གི་འཚོ་སྡོད་ཀྱི་ཁྲོད་དུ་ཨ་ནི་བླ་ན་མེད་པའི་གི་ཁྲིམས་ཅིག་ཡིན་པ་དེ་ང་ཚོ་འཛམ་བུ་གླིང་མི་ཚང་མས་ངོས་ལེན་བྱེད་དགོས་རེད་བསམ་གི། དེ་ངོས་ལེན་མ་བྱས་ན་ང་ཚོ་སྡུག་བསྔལ་ནང་ལོགས་ལ་ཡོང་གི་རེད། སྡུག་བསྔལ་ནང་ལོགས་ལ་ཡོང་གི་རེད། དཀའ་ངལ་ནང་ལོགས་ལྷག་གི་རེད། དེ་འདྲ་སོང་ཙང་རང་བྱུང་གི་ཁྲིམས་དེ་ཁྲིམས་ཀྱི་ནང་ལོགས་ལ་རྒྱལ་པོ་དང་ཁྲིམས་ཀྱི་ནང་ལོགས་ལ་བླ་ན་མེད་པ་དང་ཁྲིམས་ནང་ལོགས་ལ་བརྟན་ཤོས་དང་ཁྲིམས་ནང་ལོགས་ལ་ཟབ་ཤོས་དང་ཁྲིམས་ནང་ལོགས་ནང་གནས་སྐབས་དང་མཐར་ཐུག་གི་འདོད་དོན་སྒྲུབ་པ་ལ་རླབས་ཆེན་ཅིག་ཡིན་པའི་གི་ད་ང་ཚོ་རང་བྱུང་གི་ཁྲིམས་དེ་ངེས་པར་དུ་ཁས་ལེན་དགོས་རེད་བསམ་གྱི་ཡོད་རེད། དེ་འདྲ་སོང་ཙང་ཨ་མི་རི་ཀ་ནང་ལོགས་ནས་ད་ལྟ་US་ནང་ལོགས་ནས་ད་ལྟའི་ཆ་ནས་བྱས་པ་ཡིན་ན་ང་ཚོ་འཛམ་བུ་གླིང་གི་མི་རིགས་ཚང་མའི་གི་ཁྱིམ་ཚང་ཆེ་བ་ཅིག་རེད་ཟེར་ན་འགྲིག་གི་ཡོད་རེད། ཨ་མི་རི་ཀ་US་ཟེར་རྒྱལ་ཁབ་དེ། ཡིན་ན་དེའི་ནང་ལོགས་མི་ཚང་མ་གི་བསམ་བློ་ཡག་པོ་ཅིག་བཏང་ནས་མི་རིགས་སྣ་ཚོགས་ཡོད་རེད། དེ་ཚོ་བྲིས་ཏེ་བསམ་བློ་ཡག་པོ་ཅིག་བཏང་ནས་ང་ཚོ་འཛམ་གླིང་འགོ་ཁྲིད་ཐུབ་ན་ཡག་པོ་འདུག་དེ་མ་བྱས་པ་བྱས་ནས་ཨ་ནི་མ་དྲང་པ་མང་པོ་ཅིག་བྱས་འདུག་ན་ཨ་ནི་ང་ཚོ་འཛམ་གླིང་སྒང་ནས་ཨ་ནི་ཅིག་ང་ཚོ་བླ་རྒན་དེ་ཚོ་སྨོན་ལམ་རྒྱོབ་མ་རྒྱོབ་མི་འདུག་འགྲོ་གི་མི་འདུག་ཟེར་ཁྱོད་རང་ཚོ་གི་ལྟོ་ཡོང་གི་འདུག་ཟེར་དེ་རེད། དེ་འདྲ་སོང་ཙང་ད་རེས་ཀྱི་བླ་རྒན་གྱི་བསམ་ཚུལ་དེ་ཡིན། ཨ་ནི་ཚང་མ་ནང་དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་དཀོན་མཆོག་གསུམ་བྱིན་རླབས་འབྱུང་བར་ཤོག་ཟེར་འདུག་སེ་བཞག་ཡིན།